ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ཨ་ཆུང་ལ་ད་མདོ་ཚང་བུ་ཏ་རིག་30་ལ་ཆང་ས་ར། འོ་དེ་ཁ་ཟས་སྤྲད་ག་རོགས་པ་འགྲོ་འདོད་ཡོད། ལ་ཤི་པི་ཀོ་ཊི་ལ། ཁ་ཟས་སྤྲད་ག་འགྲོ་འདོད་ཡོད། ཨ་ཤུགས་ལ་ང་ཆང་ས་གཏན་གྱི་གཏན་གྱི་ཆོས་གོ་ཚང་ཅི་ལ་ཡོད་ད་ད། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་དེ་ཁ་ཟས་སྤྲད་རོགས་པ་བྱེད་ས། དུང་དཀར་ཨམ་ཅོག་སྤྲད་ག་འགྲོ་གི་ཡོད། དུང་དཀར་ཨམ་ཅོག་ཅིག་སྤྲད། ཨ་ནི་དེ་ཞོག་ལ་ད་ཡང་མ་བྱན་ལས་ཀ་བྱེད་རོགས་བྱེད་ས། མ་བྱན་རྒྱུག་རོགས་བྱེད་ས། ད་འཆམ་པོ་ཡོད་ས་མེད་ཟེར་ལབ་ཤེས་ཀྱི་མི་འདུག་ད་ད་ག་རེ་བྱེད་ཡ་རེད་མ་བྱན། ཡིན་ད་ཡིན་ཡ་མ་ཤོག་ཨ་ཆུང་ལ་ད་མདོ་ཚང་རོགས་པ་མ་བྱན་སུ་ལ་བྱེད་འོ་ད་རོགས་པ། མདོ་ཚང་ཕན་ཐོགས་པོ་ཡོད་ང་ཚོ། ཨོ་དེ་ཁ་ཟས་སྤྲད་ས་སླེབས་ཚར་ཡིན། ད་ང་ཚོ་ཁ་ཟས་སྤྲད་ས་སླེབས་ཚར་ཡིན། ཨམ་ཅོག་སྤྲད་དགོས་རེད། དེ་དུང་དཀར་ཨམ་ཅོག་དེར་ག་འདྲི་ཡ་སྤྲད་དགོས་རེད། དེ་རོགས་པ་བྱེད་ངེས་དེ། ད་སི་ལིན་ཌར་རྫོགས་སོང་ལ་སོ། ད་སི་ལིན་ཌར་དེ་ཆིག་ལེ་ལེ་ལེ་དེ་སོས་དོ། ད་ཨམ་ཅོག་སྤྲད་ཡ་རེད། ད་ཨམ་ཅོག་འཐེན་ཡ་རེད། མདོ་ཚང་དང་ཨ་ཆུང་ལ་ནང་རྙིང་པ་དེ་རེད། དེ་ཁོང་ཚོ་བསྡད་ས་གཞན་པ་ལ་རེད། དེ་ཨམ་ཅོག་ཁ་ཤས་ཤིག་སྤྲད་ཚར་དང་དུ་དེ་ཅི་སྤྲད་ཚར། ཁང་ནང་ལོགས་ལ་སྤྲད་ཤག་སྒྲིག་བྱས་ཏེ། ཨམ་ཅོག་ཏིས་སྤྲད་ཡོད་ར། ད་ཤ་གེ་རྫོགས་སོང་། སི་ལིན་ཌར་རྫོགས་སོང་། ད་སྤྲད་དེ་ཡོད་དེ། ཨམ་ཅོག་ཡག་པོ་ཆགས་སོང་། ཨོ་ད་ཧྲུག་ཧྲུག་བཟོ་དགོས་རེད་དེ། དུང་དཀར་ཨམ་ཅོག་ད་གིན་བཟོས་ཚར་སོང་། ད་དེ་ཧྲུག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 ་དེ་ཨ་ཆུང་ལགས་ཀྱིས་ཧྲུག་ཧྲུག་སྤྲད་དེ་ཤག་ཧྲུག་ཧྲུག་ཁ་ཟས་ཆང་ས་ག་ཅི་གྲ་སྒྲིག་དེ་ཁོ་གཉིས་གཉིས་དེ་སྐྱིབས་ཤང་ཅིག་བསྡད་དེ་ཤི་བ་དེ། ད་དེ་ཧྲུག་ཧྲུག་དེ་བཟོས་ཚར་འདུག་ཨ། དེ་ཧྲུག་ཧྲུག་དེ་བྱས་དེ་ཁ་ཟས་ལུས་ཏོ། ཁ་ཟས་པུ་ར་བཟོས་ཚར་སོང་། ད་སྤྲད་ཚར་འགྲོ་འདུག་དེ་མ་ཤེས་མི་འདུག་ཚར་སོང་། ད་དེ་དུག་ལོག་པུ་ར་བཙོག་པ་བཟོས། ད་ཀུ་ཅི་ལོ་ཨ་རྒྱང་དང་མ་རྒྱང་དེ་ཅམ་པ་ཡོད་རོགས་ཁོང་གཉིས་གསུམ་དུག་ལོག་གང་ཚ་ད་སྙིང་རྗེ་དེ་པུ་ར་འཐོར་ནས་གོས་ཐུང་དང་གང་ཚ་བཙོག་པ་བཟོས་ད། ཨའི་ཤེས་ན་ད་ཁོང་ཚོ་ཤི་ད་ད། ཁོང་ཚོ་ཤི་ད་རྒྱུ་མ་ལ་གཅིག་དེ། ཚང་དམ་དེ། དེ་རྒྱུ་མ་དགའ་རོགས་རྒྱང་། དེ་རྒྱུ་མ་དགའ་རོགས་རྒྱང་ཚར་སོང་། ད་རྒྱང་ཡ་མང་པོ་ལྷག་ཤག་འདི། དེ་ཁོང་ཚོ་ཤི་གི་ཧ་རུ་བ་རུ་ཅིག་དེ། ཀུ་ཚང་མ་ཆེ་ཁོང་ཚོ་ཤི། ཚང་མ་ད་ཁོ་གཉིས་དེ་བ་ཡོད་རུ་དེ་ཅམ་པ་ཡོད་རོགས་ཀྱི་ལོ་ད་པར་རྒྱང་ཚར་སོང་། ད་རྩོད་ཤོག་དེ། ད་ངས་རྩོད་ག་རྩོད་ས་ལ་བསྟན་དགོས་ཨ་རང་། དེ་ཆང་ས་ག་ཅིག་ད་ལོ་300་རྒྱང་ཚར་སོང་། རྩོད་དེ་བ་རེད། ཚོད་ཚང་ཨེ་མ་སྟོན་ཡ་རེད། ཨ་ད་ཚོད་རྒྱུ་རེད་ཤག་ཨོ་རེད། ལོ་དང་གྲོད་པ་ཡོད་རེད། ཁ་ལོག་ད། རྒྱུ་མ་རྒྱང་ཡ་དཀའ་ལས་འདུག་ད་ངོ་ནི་ཁོ་ར་ཨ་མ་ད་ཅ་ཅམ་པ་ཡོད་རེད། དུག་ལོག་པུ་ར་བཙོག་པོ་བཟོས་ཟེར། ད་དེ་མ་དེ་རྩོད་གོ་རེད། ད་དེ་སྟོན་ཡ་རེད། རེད་ཡ་གང་ཁ་ཤས་ནང་ལོགས་བཟོས་དེ་རེད། དེ་ཁོང་ཚོ་དེ་རྒྱང་དེ་ད་དེ་སྨིན་ཞིག་མི་འདུག་ཚ་དྲོ་འདུག་ཚ་དྲོ་འདུག་དེ་ད་རྩོད་ཡ་རེད། ཨོ་དེ་ང་ཚོ་ཕོ་གསར་དུ་ད་ལས་ཀ་ཧུར་ར་ད་གང་ག་གས་ཆ་དེ་ཞིག་ད་དཀོན་མཆོག་གསུམ་ཆང་ས། དེ་འདྲ་ཡག་པོ་ལས་ཀ་ཧུར་ར་ཅོར་དེ་ཚོ་དེ་འོ་ན་ཁོ་ད་ལོ་ཚོ་ཕོ་གསར་དུ་འདི་ལྟ་ཚོད་ཡོད་ད། ཚང་མ་ཧ་རུ་བ་རུ་ཕྱིན་ཏེ་ག་འདྲ་གས་ཆ་ངས་གས་ཆ་ཡི་གེ་ཤམ་བུ་གར་ངས་ཤམ་བུ་གར་ཧུ་ར་ལས་ཀ་བྱེད་དུ་དེ་ག་འདྲ་ཡག་པོ་བྱེད། བི་ཟི་རེད་ཤག་ཚང་མ། ཨོ་ལགས་སོ། ད་དེ་སང་ཉིན་ཆང་ས་རེད། ད་རེས་30་ལ་ཆང་ས། ད་ཁོང་གྲ་སྒྲིག་བྱེད་དགོས་རེད། སྤུ་གུ་ཕོ་གསར་གང་ག་ད་ལོ་ཕོ་གསར་གང་ག་རེད། རོགས་པ་བྱེད་མི་ཚང་མ་ཧ་རུ་བ་རུ་བྱེད་དེ་གྲ་སྒྲིག་བྱེད་དེ་འདུག་ཁོང་ཚང་མ་དེ་ལས་ཀ་བྱེད་དགོས་རེད། ཚང་མ་ཌེ་ཀོ་རེ་ཤན་སོ་སོ་བྱེད་དགོས་རེད། ཨ་ནི་པུ་ར་ཚར་སོང་ན་ཡང་བསྟན་དགོས་ཨ། ངས་དེ་ནི་མ་ག་འདྲས་ག་འདྲས་བཟོས་བྱས་ལ་བསྟན་དགོས། བཙོང་གཏུབ་འདོད་ད་སང་ཉིན་ག་བཙོང་གཏུབ་ཆུ་ན་སྦང་བཞག་ཡ་རེད། ད་སང་ཉིན་ཞོགས་པའི་ལམ་སང་གཏུབ་ཆོག་ཆོག་སུ་སུ་ལས་ཀ་ས་དེ་ལས་ཀ་བྱེད། བཙོང་པགས་པ་ཞུ་དགོས་རེད། One and the only YouTube ཡག་ཤོས་རེད། ད་ལོ་སི་ག་ཅི། Evergreen. ཨོ་ད་གྲ་སྒྲིག་བྱེད་འོ། ད་ག་སྐད་ག་འདྲས་བྱེད་དགོས་ན་ལྟ་གོ་ད་ཁོང་ཚོ་ད་གང་ཚོ་རྐུབ་བཀྱག་འདུག་ཡང་ད་འདི་གང་རེད་ཏིང་བྱེད། མི་དཔེ་མང་པོ་རེད། རོགས་པ་བྱེད་མི། ཀ་ཇུ་བ་དམ་གཏུབ་བསྡད་རེད། ཨོ་དེ་ད་ཁོ་ཚོ་ལས་ཀ་བྱེད། ཁ་ལག་ཟ་ས་སོ། ད་ཉིན་གུང་ཁ་ལག་བཏང་ས་སོ། ལས་ཀ་བྱེད་མཁན་དེ་ཚོ་ཉིན་གུང་ཁ་ལག་འབྲས་ཇ་ཤ་པུ་ར་བཏང་ཚར་སོ། ད་དེ་ནི་བ་དེ་ཁོ་ཚོ་ད་ལས་ཀ་བྱེད་འོ། དེ་སང་ཉིན་གི་གྲ་སྒྲིག་སང་ཉིན་ཆང་ས་ལ་སང་ཉིན་གྲ་སྒྲིག་རེད། ད་དེ་ཐ་ལི་གཙང་མ་བཟོས། འདི་པ་རུ་ཅི་ཊི་ཤུ་པེ་པར་བཞག་ད་རེས་ནི་གྲ་སྒྲིག་བྱེད་ཤོག་དེ་སང་ཉིན་ལས་སླ་བྱེད། ལས་ཀ་ལས་སླ་རེད། སང་ཉིན་ཁོང་ཚོ་གཞས་འཁྲབ་དགོས་འདི། སང་ཉིན་ཁོང་ཚོ་གཞས་འཁྲབ་དགོས་ར། ད་རེས་ལས་ཀ་མགྱོགས་པ་བྱེད་དགོས། ཕ་ཊ་ཕ་ཊ་བྱེད་ནི་བཞག་ར་བ། ད་རེས་གྲ་སྒྲིག་པོ་ར་བྱེད་ནི་བཞག་དེ། དེ་ཁོང་ཚོ་ཊི་ཤུ་པེ་པར་ཡིན་འདུག་གོ། དེ་ལས་འདི་སྙིང་རྗེ་ག་འདྲ་སྒྲིག་དེ་ཤི། སྙིང་རྗེ་ཁྲ་སྒྲིག་དེ་བཞག་ད་འདི་ནི་གཙང་མ་བཟོ་མིན། དེ། རྣམ་འགྱུར་མ་དེ་ཞིའུ་འགྲིག་གི་དེ་དཀོན་མཆོག་གསུམ་དེ། ཨ་མ་ཌི་ཛའིན་ཞིའུ་བཟོས་ད་ཊི་ཤུ་དང་དེ་ཚོ་པོ་ད་འགྲིག་སྙིང་རྗེ་ཞིའུ་དེ་རིན་འཛིན་གི་དེ་ལ་འགྲིག་སྙིང་རྗེ་འགྲིག་ཤག་ཡག་ཁྲེ། གོ་གོ་ཅིག་ཉིན་ཏོག་གོ་འགྲིག་སི་མི་སྙིང་རྗེ་ཆགས་སི། མེ་ཏོག་རང་བཟོས་ད་སྙིང་རྗེ་ཁྲེ། མེ་ཏོག་པད་མ་བཟོས་ཤག་ད་ཁོང་ཚོས། དེ་སྙིང་རྗེ་ཁྲེ་དེ་འདུག་དེ་ད་ཁོ་ཚོ་ཌེ་ཀོ་རེ་ཤན་བྱེད་དགོས་རེད། སྒམ་པོ་ཕུ་འཇམ་དེ་གང་ག་ཁུན་ཆོད་དེ། ཨ་མ་བེ། སྐྱེ་དམན་གང་ག་ཧུ་ར་གཅིག་ལ་གཅིག་ཧུ་ར་ད་ཨ་མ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 ་དཔེ་རེད། ད་དེ་འདྲ་ད་དེ་འདྲ་སྒམ་པོ་གཡུག་གི་འདུག་དེ་ཚང་མ་དེ་ཕུ་རྒྱ་ནི་བཞག་ཏོ་ད་ཨ་ད་དེ་ཟེར་ནས་འགྲིག་ཡར་ད་ཡ་མ། འགྲིག་ས་ན་ཡང་སྒོ་ནི་བསྟན་དགོས་ཨ། དེ་བིམ་སིང་ལྟད་མོ་ལྟ་ཡིན་བསྡད་ཤག་ལྟད་མོ་ལྟ་ཡ་མ་ལས་ཀ་མེད་རེད་ཁོ་ལ། མེ་ཏོག་དེ་མེ་ཏོག་དངོས་གནས་ཁོ་རང་རེད། ད་དེ་ཚང་མ་དེ་མེ་ཏོག་ཨོ་རི་ཇི་ནལ། ཨོ་རི་ཇི་ནལ་མེ་ཏོག་རེད་ད་དེ། མེ་ཏོག་དེ་ཨོ་རི་ཇི་ནལ་རེད། ད་དངོས་གནས་ཁོ་རང་དེ་ཨ་སི་ལི་མེ་ཏོག་རེད། དེ་ག་འདྲ་སྙིང་རྗེ། མེ་ཏོག་པོ་ནང་ནས་ཁྱེར་འོང་རྒྱུ་རེད། ཅུ་ཙི་རྡོ་སོང་གི། མེ་ཏོག་ཨ་སི་ལི་རེད། ཚང་མ་མེ་ཏོག་ག་འདྲ་སྙིང་རྗེ་རེད། ད་གཞི་ནས་ཌེ་ཀོ་རེ་ཤན་བྱེད་རྒྱུ་དོ། ཌེ་ཀོ་རེ་ཤན་པུ་ར་བྱེད་ས་ར་ནི་ངས་བསྟན་དགོས་རང་ས། ད་གཞི་ནས་བྱེད་རྒྱུ་ད་གཞི་ནས་ཁུ་རྒྱབ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ད་དེ་ཟུར་ཁྲིད་ཀྱི་མགྲོན་ཁང་གེ་སི་ཧའུ་སི་ནང་ལོགས་ལ་མནའ་མ། ཁོ་རང་གི་ཨ་མ་ལགས་འདི་རེད་ཞིག་དེ། ལྟད་མོ་ལྟ་མཁན་དཔེ་མང་པོ་འདུག་རོ། ཨ་ནི་སབ་སི་ཀ་རབ་བྱེད་མཁན་དཔེ་ཉུང་ཉུང་རེད་ཤག་སབ་སི་ཀ་རབ་བྱེད་ཡ་མ་བརྗེད་རོགས་གནང་།